འོ་ད་ང་ཚོ་ཡང་སྲོག་ལུས་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ད་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། འོ་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་རེད། དང་པོ་ཐུན་མོང་ཕྱིའི་སྔོན་འགྲོ་དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། ལས་རྒྱུ་འབྲས་ཡོད་ཚུལ། ཐར་པའི་ཕན་ཡོན་ཡོད་ཚུལ། འོ་བཤེས་གཉེན་བསྟེན་ཚུལ་བསྟན་པ་རྣམ་པ་དྲུག་གི་སྒོ་ནས་ཤེས་དགོས་པ་ཡིན་དུས། དེའི་ནང་ནས་དལ་འབྱོར་རྙེད་དཀའ། ཚེ་མི་རྟག། འཁོར་བའི་ཉེས་དམིགས་གསུངས་པའི་གི་དོན་དག་གསུམ་དེ་གོང་དུ་གསལ་བཤད་བྱས་ཚར་ནས། ད་ལས་རྒྱུ་འབྲས་ཁྲིད་པའི་སྐབས་རེད། ལས་རྒྱུ་འབྲས་ཡོད་ཚུལ་ཤེས་ཚུལ་ཞེས་པ་དེ་ལ་ཡང་སྤང་བྱ་མི་དགེ་བ་རྣམ་པ་10་དང་། དེའི་འབྲས་བུ་གི་བཞི་རེ་བཞི་རེ་དུ་40་ཐམ་པ་དེ་ནས་ཤེས་པ་བྱས་ནས་དེ་ནས་སྤང་དགོས་ཚུལ་བསྟན་པ་དང་། བླང་བྱ་དགེ་བ་10་དེའི་འབྲས་བུ་དང་བཅས་པ་དེ་ཧ་དེ་གོ་བ་བྱས་ནས་གང་ཐུབ་ཀྱིས་བླང་དགོས་ཚུལ་བསྟན་པ་ཟེར་ནས། དེ་རྣམ་པ་གཉིས་པོ་དེ། གོང་དུ་ཞུས་ཚར་ནས། དེ་ནས་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་ཟེར་ནས། དེ་ནས་ས་བཅད་དེ་གསུམ་གྱི་སྒོ་ནས་བསྟན་གྱི་ཡོད་པ་ཡིན་དུས། ད་དོན་གསུམ་པ་དེ་ནས། ད་འཁོར་བ་དང་མྱ་ངན་ལས་འདས་པའི་བདེ་བ་དང་སྡུག་བསྔལ་གྱིས་བསྡུས་པའི་ཚོར་བ་ཡོངས་སུ་རྫོགས་པ་མ་ལུས་པ་ཐམས་ཅད་འདི་སྔོན་མ་རང་གིས་བྱས་པའི་གི་ལས་དགེ་སྡིག་གཉིས་པོ་དེ་ལ་བརྟེན་ནས་བྱུང་དགོས་པ་ཁོ་ན་རེད་ཟེར་ནས། དེ་ནས་ཐམས་ཅད་བདེ་སྡུག་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་གསུངས་ནས། འོ་ད་དེའི་དོན་དེ་གསལ་བཤད་བྱེད་ཀྱི་འདུག་དེ་ཡིན་དུས་དོན་གསུམ་པ་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་ནི། འདི་ལྟར་ཡ་གི་སྲིད་པའི་རྩེ་མོ་ཕྱིན་ཆད་ནས་ནི་མ་གི་གི་དམྱལ་བ་བདུན་ལ་ཐུག་པ་ཡན་ཆད། དེ་ནི་རང་རང་གི་བདེ་བ་དང་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་མི་འདྲ་བ་སོ་སོ་མྱོང་བ་དེ་དག་ཐམས་ཅད་ཀྱང་གསུངས་དུས། ད་ཡ་གི་གི་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ། ཡ་གི་སྲིད་རྩེ་ཟེར་དུས་ཙ་ནས་གཟུགས་མེད་ཀྱི་ཁམས་དེ་ལ་ཡང་། དེ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་ཡོད་མིན་མེད་མིན་གྱི་སྐྱེ་མཆེད་ཟེར་ནས་སྲིད་པའི་རྩེ་མོ་ཟེར་འདུག་ཅིང་ད་དེ་རེད། ང་རང་ཚོ་ཁམས་གསུམ་འཁོར་བ་ལ་ཐོག་མ་མར་འཁྲུལ་འཇུག་བྱས་ནས་སླེབས་འོང་དུས་ཙམ་ནས། འོ་ད་སྲིད་རྩེ་ཡ་འདི་དེ་ཁམས་གསུམ་ནང་གི་འཁོར་བ་ཐོག་མ་དེ་རེད། སེམས་ཅན་ཀུན་གྱི་དང་པོ་དེ་རེད། སེམས་རྣམས་ཀུན་གྱི་དང་པོ་དང་འཁོར་བའི་དང་པོ་སྐད་ཅིག་དང་པོ་ཟེར་ནའང་མིང་བཙུགས་ས་མཛུབ་བཙུགས་ས་འདྲ་པོ་དེ་རེད། དེ་ནས་ཞེས་རིམ་པ་བཞིན་དུ་མར་བརྒྱུད་དེ་དེ་ནས་སླེབས་འོང་དུས་གང་ལ་གཟུགས་ཁམས་གནས་རིས་རྣམ་པ་17་རིམ་པ་བཞིན་དུ་འོང་རེ་འོང་ནས་མར་ལ་འཕོས། སྡིག་པ་ཆེ་རུ་ཉོན་མོངས་ཆེ་རུ་གི་རྒྱུ་བྱས་པ་ལ་བརྟེན་ནས་སྡིག་པ་ཆེ་རུ། དེའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་དེ་ནས་ཡ་གཟུགས་ཁམས་གནས་རིས་རྣམ་པ་17་འོག་རེ་འོང་ནས་མཐོ་ལྷུང་། དེའི་གི་མཐའ་མའི་མཐའ་མ་དེ་ལ་དེ་ནས་འདོད་ཁམས་འདི་ལ་མཐོ་ལྷུང་། འདོད་ཁམས་འདི་ལ་ཡང་མཐོ་རིས་ལྷ་དང་མི་དང་ལྷ་མ་ཡིན་དེའི་རྣམ་པ་གསུམ་དུ་འོང་ནས་ངན་སོང་རྣམ་པ་གསུམ་དུ་དམྱལ་བ་དམྱལ་ཁམས་18་ཀྱི་མཐའ་ལ་ཐུག་གི་བར་དུ་ལ་དེ་རིམ་པ་བཞིན་དུ་རང་རང་སོ་སོའི་གི་རྒྱུ་ཉོན་མོངས་པ་དེ་ཇེ་རགས་དང་ཇེ་ཆེ་དུ་སོང་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེའི་འབྲས་བུ་སྡིག་པ། ཇེ་ཆེ་དུ་སོང་། དེའི་རྒྱུ་མཚན་དེ་བྱས་པའི་གི་དེ་ནི་འབྲས་བུ་རྣམ་སྨིན་གྱི་སྡུག་བསྔལ་དེ་ལ་ཡང་དེ་ནི་རིགས་དྲུག་པོ་གོང་མ་ལས་འོག་མ་དེ་སྡུག་རུ་སྡུག་རུ་ཇེ་སྡུག་ཇེ་ཟད་དུ་སོང་ནས་མཐའ་དམྱལ་བའི་གདན་ལ་ཐུག་གི་བར་དུ་ལ་དེ་མཐོ་ལྷུང་གསུང་ཆོག་ཅིག་དེ་འདྲའི་རེད་གསུངས་རེད། དེ་ལྷུང་པ་ཐམས་ཅད་དེ་མདོར་ན་ཡ་གི་སྲིད་པའི་རྩེ་མོ་ནས་བཟུང་དེ་ལ། འདོད་ཁམས་རིགས་དྲུག་གི་མ་གི་གི་དམྱལ་ཁམས་18་ཡན་ཆད་ལ་ཐུག་གི་བར་དུ་ཡོད་དོ་ཅོག་མ་ལུས་པའི་གི་བདེ་སྡུག་གི་ཚོར་བ་ད་བསམ་གྱིས་མི་ཁྱབ་པ་ལ། ཡོད་དེར་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་སློང་མོ་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ་ད་ཁ་སང་གོང་ནས་མང་པོ་ཞུས་ཟིན་པའི་གི་དོན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཚོར་བ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་སྔར་བྱས་རང་གིས་བྱས་པའི་གི་ལས་དགེ་སྡིག་མཉམ་པ་གཉིས་ཀྱི། དེའི་ནང་ནས་སྡིག་པ་མི་དགེ་བའི་ལས་ཐམས་ཅད་སྔོན་དུ་སོང་བར་བརྟེན་ནས་བྱུང་དགོས་པའི་གི་དེ་འཁོར་བའི་གི་འབྲས་བུ་སྡུག་བསྔལ་འབའ་ཞིག་པ་རེད་གསུངས་རེད། སོ་སོ་མྱོང་བ་དེ་དག་ཐམས་ཅད་ཀྱང་གསུངས་རེད། རང་རང་གི་སྔོན་བསགས་པའི་གི་དགེ་སྡིག་གི་ལས་འབའ་ཞིག་ལས་བྱུང་བ་རེད་མ་གཏོགས་བཅོས་པའི་གི། དེ་འདི་གི་བདེ་སྡུག་ཐམས་ཅད་དེ་བཟོ་འོང་མི་བྱེད་འོང་མི་སྤྲད་འོང་མི་གཞན་སུ་ཡང་ཡོད་མ་རེད། རང་དང་རྒྱུད་གཅིག་ཏུ་གྱུར་པའི་གི་གང་ཟག་སྔ་མ་སྔོན་སོང་གཅིག་གིས་བྱས་པའི་གི་ལས་དེ་ལ་བརྟེན་པའི་གི། བྱེད་པ་པོ་སྔ་མ་དེ་དང་རྒྱུད་གཅིག་ཏུ་གྱུར་པའི་གི་གང་ཟག་ཕྱི་མ་གཅིག་གིས་དེ་ནི་རྣམ་སྨིན་གྱི་འབྲས་བུ་སོ་སོ་ལ་སྤྱོད། རྒྱུད་གཅིག་ཏུ་གྱུར་པའི་སྔ་མའི་གང་ཟག་གིས་བྱས་པའི་གི་ལས་དགེ་སྡིག་གཉིས་པོ་དེ་ལ་བརྟེན་པའི་གི་རང་དེ་དང་རྒྱུད་གཅིག་ཏུ་གྱུར་པའི་གི་གང་ཟག་ཕྱི་མ་དག་དེ་ནི་རྣམ་སྨིན་གྱི་འབྲས་བུ་བདེ་སྡུག་གཉིས་པོ་ལ་སྤྱོད་ནས་དེ་ནི་བྱུང་དགོས་པ་ཁོ་ན་རེད་མ་གཏོགས་བཅོས་པའི། དེ་ནི་བྱེད་པ་པོ་ཟེར་མཁན་གྱི་གང་ཟག་གཞན་དག་ཅིག་ཉིད་ད་མི་འདུག་གསུངས་ནས། ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་བསྟན་པའི་གི་རྩ་བ་ངོ་མ་འདྲ་པོ་ཕྱི་པ་དང་ནང་པའི་གི་ཁྱད་པར་ངོ་མ་དེ་ད་འདི་ནས་བྱུང་འགྲོ་གི་ཅིག་དེ་རེད། བསྟན་པ་བདེ་བར་གཤེགས་པ་ཐོག་མར་སྐུ་བལྟམས་པའི་གནས་སྐབས་ན་དེ་ནི་ཕ་མུ་སྟེགས་པ་ད་ཧིན་དུ་ རྭ་རྒྱ་གཙུག་ཏོར་ལྡན་ན་ཟེར་ནས་མདོར་ན་རྒྱལ་པོ་ཟས་གཙང་མའི་སྲས་རེད། རྒྱལ་སྲིད་ལ་ལོངས་སྤྱོད་སྤྱོད་ཀྱི་བར་དུ་ལ་ཕ་ཡི་ཆོས་ལུགས་ལ་བཤད་ནས་ཁོང་བཞུགས་པ་རེད། དེ་ནས་མཐའ་མ་ད། གཉིས་པོ་དེ་འཁྲུག་རྩོད་ཤོར་ནས། བུ་ཤཱཀྱ་ཐུབ་པ་ཁོང་གིས་ད་གཽ་ཏ་མ་ཁོང་གིས་དེ་ནས་རྒྱལ་པོ་གཙུག་ཏོར་ལྡན་ན་གི་ཆོས་ལུགས་དེ་ཁས་མི་ལེན། ཕ་ཡི་རྗེས་སུ་ད་འགྲོ་ཐབས་མི་འདུག་ང་རང་ང་རང་གི་བསམ་ཚུལ་ལྟ་བུའི་ཐོག་ལ་འགྲོ་གི་ཡིན་ཟེར་ནས། དེ་ནས་ཁོང་གཉིས་འཁྲུག་རྩོད་ཤོར་ནས་ཁ་ཁ་ཤོར་ནས་དེ་ནང་པ་སངས་རྒྱས་པའི་གི་ལྟ་བ་དེ་ལྟ་བ་དང་བསྟན་པ་འདི་ཐོག་མ་འཇིག་རྟེན་དུ་བྱུང་དགོས་པའི་རྩ་བ་འདྲ་པོ་ཐུག་ས་དེ་རེད། ཚེ་སྔ་ཕྱི་ལས་དགེ་སྡིག་འཁོར་བའི་གི་བདེ་སྡུག་ལ་སོགས་པ་ཐམས་ཅད་ཚང་མ་དེ་བྱེད་པ་པོ་གཞན་གྱི་ཡུལ་ལྷ་དང་དཀོན་མཆོག་ཟེར་མི་གཅིག་གིས་བཟོས་པ་རེད་ཟེར་འདུག་རྒྱུ་ཕྱིན་ཏེ་དེ་ནི་ཤཱཀྱ་ཐུབ་པའི་ཕ་གི་ཆོས་ལུགས་རེད། བྱེད་པ་པོ་སུ་ཡང་མེད་པར་རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་སྔ་མས་ཡོངས་སུ་བྱས་པའི་གི་ལས་དགེ་སྡིག་རྣམ་པ་གཉིས་པོ་དེ་ལ་བརྟེན་ནས་འབྲས་བུ་བདེ་སྡུག་དེ་བྱེད་པ་པོ་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་ཕྱི་མ་གཅིག་གིས་ཉམས་སུ་མྱོང་བསྡད་པ་པོ་དེ་ལ་དེ་ནི། ད་ཤཱཀྱ་ཐུབ་པའི་ཆོས་ལུགས་ངོ་མ་འདྲ་པོ་དེ་རེད་དེ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ལས་རྒྱུ་འབྲས་བསླུ་བ་མེད་པ་ཁས་ལེན་པ་འདི་དང་གཅིག་ཚེ་སྔ་ཕྱི་བསླུ་བ་མེད་པ་ཁས་ལེན་པ་འདི་དང་གཉིས། མཆོག་གསུམ་མྱ་ངན་ལས་འདས་པ་དེ་ནི་བསླུ་བ་མེད་པའི་གི་དོན་རྣམ་པ་གསུམ་སྟོན་མཁན་གཅིག་དང་དེ་གསུམ་གྱི་དེ་ནི་ལྟ་བ་སྟོན་མཁན་དང་དེ་གསུམ་པོ་ཁས་ལེན་མཁན་དང་དེ་གསུམ་པོ་ལ་ཡིད་ཆེས་ཡོད་མཁན་གཅིག་ལ་ནང་པ་སངས་རྒྱས་པ་ཟེར་གྱི་ཡོད་རེད། དེ་གསུམ་གྱི་ཁས་ལེན་དེ་གྲྭ་ཚར་འདུག་ནས་བཟུང་དེ་ལ་ཁྱོད་ཕ་ནང་པ་ཡིན་ཀྱང་མི་ཕན། མ་ནང་པ་ཡིན་ཀྱང་མི་ཕན། ཁྱོད་ནང་པ་སངས་རྒྱས་པ་རེད་ཡོད་མ་རེད། དེ་གསུམ་གྱི་ལྟ་བ་དེ་རང་རྒྱུད་ལ་ལྡན་མཁན་ཅིག་རེད་འདོད་ན་ནི་ཕ་མུ་སྟེགས་པ་ཡིན་ཀྱང་ཁྱོད་ནང་པ་སངས་རྒྱས་པ་རེད་ཚར་བ་ཅན་གྱི་གནད་འགག་དེ་ཕྱི་པ་ནང་པ་གི་ཁྱད་པར་ངོ་མ་གི་འགག་མཚམས་འདྲ་པོ་དང་ས་མཚམས་འདྲ་པོ་དེའི་ཐོག་ལ་ཐུག་བསྡད་པ་ཅིག་འོ་དེ་འདྲའི་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་དེ་ལས་ཀྱི་རང་གི་འབའ་ཞིག་ལས་བྱུང་བ་རེད་མ་གཏོགས་བྱེད་པ་པོ་གཞན་དག་སུ་ཡང་མི་འདུག་གསུངས་པ་ཅན་འོ་དེ་རེད་འདུག་ད་དེ་ཟེར་བ་ཙམ་གྱིས་གི་དེ་ནས་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ན་འདི་གི་ཁུངས་སྐྱེལ་ར་སྤྲོད་བྱེད་པའི་གི་དཔང་རྟགས་དང་ཁུངས་སྐྱེལ་ར་སྤྲོད་མེད་པ་རྩ་ནས་མ་རེད། ཡོད་པ་100%ཡོད་རེད། ག་ཚོད་དགོས་དགོས་ཀྱི་ཡོད་རེད་དེ། ཡོད་ཡོད་པའི་དཔང་རྟགས་དང་བདེན་རྟགས་དེ་ཚོ་ཐམས་ཅད་དེ་མིག་གིས་ལྟ་རྒྱུ་ཅིག་གི་གཟུགས་ཀྱི་མི་འདུག་རྩ་ནས་མིག་རྐྱེན་གྱི་འགྲོ་བ་ཅིག་གི། མིག་གིས་ནི་མཐོང་ཐུབ་ཀྱི་མ་རེད། ཁོ་གཟུགས་ཀྱི་མིན་པའི་རྒྱུ་མཚན་གྱིས། དེའི་དཔང་རྟགས་འདི་ཚོ་ཐམས་ཅད་སྒྲ་རང་མཚན་པ་གཅིག་པོ་ཅིག་མིན་པའི་རྒྱུ་མཚན་གྱིས་རྣ་བའི་ཡུལ་དུ་གྱུར་པ་ཅིག་མ་རེད། འདི་གི་དཔང་རྟགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རྟོགས་ནུས་པའི་གི་ཤེས་རབ་ཡེ་ཤེས་ཀྱི་སྤྱན་ཡོད་པ་དང་ཐུན་མོང་མིན་པའི་གི་རིག་པའི་ཡེ་ཤེས་དང་རིག་པ་གི་ཡང་དག་པའི་གི་ནོར་བ་དང་འཁྲུལ་པ་ཐམས་ཅད་དང་བྲལ་ཟིན་པའི་འཁྲུལ་པ་གཅོད་པའི་གི་དཔྱོད་བྱེད་ཀྱི་རིག་པ་སྔོན་དུ་འགྲོ་ཟིན་པའི་ཡང་དག་པའི་ལྟ་བའི་མིག་ཏུ་ལྡན་པ་ཅན་གྱི་རྟོགས་དགོས་རྒྱུ་ཅན་གྱི་དཔང་རྟགས་ཤ་སྟག་རེད། ཁུངས་སྐྱེལ་ར་སྤྲོད་དེ་དེའི་ཐོག་ནས་རྟོགས་དགོས་རྒྱུ་ཅིག་ཤ་སྟག་རེད། དེ་ལྟ་བུ་མིག་མེད་མཁན་ཐམས་ཅད་ནི་དཔང་རྟགས་འདི་རྟོགས་བྱེད་གྱུར་པའི་གི་མིག་མེད་པའི་གི་ལོང་བ་ཁོ་ན་ཡིན་པས་ན་དེ་ནི་རྟོགས་ཐབས་རྩ་ནས་མེད་པ་རེད། དཔང་རྟགས་ཡོད་རྒྱུ་ཅན་དེ་ག་དུས་མཐོང་ཐུབ་པའི་གི་མིག་ག་དུས་དུ་ལྡན་པའི་དུས་སྐབས་དེ་ན་ལ་དེ་ནི་རྗེས་ནས་མཐོང་རྒྱུ་ཅན་གྱི་གནད་འགག་དེ་ཐུག་བསྡད་པ་དེ་དེ་འདྲ་ཡིན་དུས། ད་འདི་ནས་མར་ལ་ཡིད་ཆེས་བསྐྲུན་པའི་གི་ཆེད་དུ་ལ་སྟོན་པ་བདེ་བར་གཤེགས་པའི་གི་དེ་ནས་ལུང་དུ་བཞག་སྟོན་པ་བདེ་བར་གཤེགས་པས་ཡོངས་སུ་གསུངས་བཞག་པའི་གི་མདོ་རྒྱུད་ཀྱི་དེ་ནས། གསུང་དགོས་པའི་མདོ་རྒྱུད་མན་ངག་དག་ལས་གསུང་དགོས་པའི་གི་དེ་ནི་ལོ་རྒྱུས་དུ་བཞག་ནས་དེ་དཔལ་སྤྲུལ་ཚང་གིས་འདི་ནས་མར་བསྟན་གནང་གི་འདུག་འདི་གི་ཐམས་ཅད་ལས་ཀྱི་རང་བཞིན་ཡིན་པ་ངོ་ཤེས་པ་དང་ཡིད་ཆེས་པའི་གི་དོན་དག་སྟེ། དེ་ཡིན་ཚུལ་དེ་ཡང་སྟོན་པ་བདེ་བར་གཤེགས་པའི་མདོ་སྡེ་ལས་བརྒྱ་པ་ལས་གསུངས་འདུག་གསུངས་རེད། ལུས་ཅན་རྣམས་ཀྱི་བདེ་སྡུག་ནི། ལས་རྣམས་ཡིན་པར་ཐུབ་པས་གསུངས། ལས་རྣམས་ཀྱང་ནི་སྣ་ཚོགས་ལ། དེ་ཡིས་འགྲོ་འདི་སྣ་ཚོགས་བྱེད། སྣ་ཚོགས་རྣམ་པར་འཁྱམས་ཤིང་འཇུག་ལས་ཀྱི་དྲ་བ་འདི་ཆེའོ་ཞེས་གསུངས་གསུངས་དུས་ཙ་ནས་སྟོན་པ་བདེ་བར་གཤེགས་པ་རང་གི་ཞལ་ནས་གསུངས་དུས་ཙ་ནས་ད་ལུས་ཅན་རྣམས་ཟེར་གྱི་དང་སེམས་དང་བཅས་པ་དང་ལུས་དང་བཅས་པ་ཟེར་ཏེ་མདོར་ན་སེམས་ཅན་ཐམས་ཅད་ལུས་ཅན་ཐམས་ཅད་ཟེར་ཏེ་དོན་དག་གཅིག་པར་ཁམས་གསུམ་རིགས་དྲུག་གི་གདུལ་བྱ་གི་དེ་ནི་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ལུས་ཅན་གཅིག་གི་འགྲོ་བ་ལུས་དང་བཅས་པ་ཅན་ཡིན། ལུས་ཀྱི་གླེང་ཚར་ནས་སེམས་ཅན་གཅིག་གི་ལུས་ཀྱི་གླེང་ཚར་ནས་བཟུང་དེ་ལ་བདེ་སྡུག་རང་རང་སོ་སོ་གི་ཚོར་བ་ལ་སྤྱོད་རྒྱུ་དེ་རང་ཆས་སུ་ཡོད་རྒྱག་པ་ཅིག་ཤ་སྟག་རེད་མ་གཏོགས་བདེ་སྡུག་གི་ཚོར་བ་གང་ཡང་མེད་མཁན་ཅིག་ནི་ལུས་དང་རོ་ནི་སེམས་ཅན་སེམས་ཀྱི་ལུས་ཅན་གྱི་སྲིད་གི་མ་རེད་གསུངས་རེད། དེ་ཡོད་ཉམས་སུ་མྱོང་རྒྱུ་ཅན་གྱི་བདེ་སྡུག་གིས་བསྡུས་པའི་ཚོར་བ་དེ་དག་ཐམས་ཅད་ནི་གང་ལས་བྱུང་བ་རེད་ཟེར་དུས། རང་དང་རྒྱུད་གཅིག་ནི་མྱོང་བ་པོ་རང་དང་རྒྱུད་གཅིག་ཏུ་གྱུར་པའི་གི་གང་ཟག་སྔ་མ་གཅིག་གིས་ཡོངས་སུ་བྱས་པའི་གི་ལས་དགེ་སྡིག་རྣམ་པ་གཉིས་པོ་དེ་ལ་བརྟེན་ནས་དེ་བྱུང་དགོས་པ་ཁོ་ན་རེད་ཟེར་ནས་ཐུབ་པ་བཅོམ་ལྡན་འདས་ཀྱིས་ཐག་བཅད་པ་ཡིན་གསུངས་པ་རེད། དེ་ནས་ལས་ཟེར་མཁན་དེ་ནི་ད་བསམ་གྱིས་མི་ཁྱབ་པ་ཅིག་ལས་ལ་མཐའ་མེད་པ་དང་ཚད་མེད་པ་དང་མུ་མེད་པའི་རྒྱུ་མཚན་གྱིས། དེ་གི་འབྲས་བུར་གྱུར་པའི་གི་བདེ་སྡུག་ཚོར་བ་དང་དེའི་ལས་དེ་ལ་བརྟེན་ནས་ཤེས་དགོས་པའི་ཤེས་པའི་གི་ལུས་ཀྱི་རྣམ་གྲངས་ལུས་ཀྱི་ཚད། དེ་སོགས་ཐམས་ཅད་བསམ་བློ་གཏོང་དགོས་པ་ཡིན་ན་ནང་གི་བདེ་སྡུག་གི་ཚོར་བ་རེད། ཕྱི་མྱོང་བ་པོ་གི་བདེ་སྡུག་དེ་དང་ལྡན་པའི་གི་ལུས་ཅན་གང་ཟག་ཐམས་ཅད་ཀྱི་ཚད་འདྲ་པོ་བཟུང་དགོས་ན་དེ་ནི་སྣ་ཚོགས་པ་རང་རེད་མ་གཏོགས་བསམ་གྱིས་མི་ཁྱབ་པ་ཅིག་རེད་མ་གཏོགས་དེ་སངས་རྒྱས་འཕགས་པ་ཐམས་ཅད་ཀྱི་སྤྱོད་ཡུལ་གྱུར་པ་རེད་མ་གཏོགས་སོ་སོ་སྐྱེ་བོ་ཀུན་གྱི་སྤྱོད་ཡུལ་གྱི་ལས་ཡོངས་སུ་འདས་ཟིན་པ་ཅན་དེ་འདྲ་ཅན་གྱི་རེད་གསུངས་པ། དེ་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་བྱས་པའི་གི་ལས་དེ་བདེ་སྡུག་རྣམ་པ་བསམ་གྱིས་མི་ཁྱབ་པ་དེ་ཡིན་པའི་རྒྱུ་མཚན་དེའི་འབྲས་བུ་གི་དེ་ནི་བདེ་སྡུག་ཚོར་བ་ཡང་མཐའ་ཡས་པ། མྱོང་བ་པོ་གི་གང་ཟག་གི་ལུས་ཅན་འགྲོ་བ་ལ་ཡང་མཐའ་ཡས་པ། སུ་གཅིག་གི་ཚད་བཟུང་དུ་མི་བཏུབ་པ་ཅན་གྱི་འོ་དེ་འདྲའི་སྣ་ཚོགས་བྱེད་དགོས་རྒྱུ་ཅན་རེད་གསུངས་རེད། སྣ་ཚོགས་རྣམ་པར་འཆང་ཞིང་འཇུག་གསུངས་རེད། དེ་ད་ལྟ་བར་དོ་ལ་ཡང་ལས་འདི་གི་རྗེས་སུ་འཇུག་ནས་ཁམས་གསུམ་རིགས་དྲུག་པོ་ཐམས་ཅད་དུ་འཁོར་ཚར་རེད། བརྒྱ་ཕྲག་སྟོང་ཕྲག་མང་པོ་ཅན་གྱི། དུས་ད་འོ་ལ་ཡང་མ་འོངས་པ་ལ་ཡང་འདི་གི་ལས་འདི་ཟད་པར་མ་བྱས་པ་རྫོགས་པར་མ་བྱས་པ་དུས་དེ་སྲིད་དུ་ཡང་འཇུག་རྒྱུ་རང་རེད་མ་གཏོགས་གྱུར་པའི་གི་དེ་ནི་ལས་ཀྱི་དྲ་བ་དང་ལས་ཀྱི་མུ་མཐའ་ཟེར་བ་འདི་ལ་ད་ལས་འབྲས་གཉིས་ཀྱི་ནི་ཆོས་ཉིད་ཀྱི་འབྲེལ་བ་ཅིག་ཡིན་དུས་འདི། ད་རྒྱུ་སྤངས་པའི་སྟོབས་ཀྱི་སྒོ་ནས་འབྲས་བུ་ག་དུས་ཟད་པར་ནུས་ན་དེ་སྲིད་དུ། དེ་ལས་བསགས་ཚར་ནས་བཟུང་དེ་ལ་འབྲས་བུ་དེ་མྱོང་རྒྱུ་རང་མ་གཏོགས་འདོད་ཀྱང་རུང་མི་འདོད་ཀྱང་རུང་དུ་མྱོང་རྒྱུ་འབའ་ཞིག་པ། འབྲས་བུ་ཤེས་རྒྱུ་འབའ་ཞིག་པ་མ་གཏོགས་ཀྱི་དེ་དེ་ལ་བཟོ་ས་སྤོང་ཐབས་འདྲ་པོ་གང་ཡང་མེད་པ་ཅིག་དེ་འདྲ་རེད་གསུངས་རེད། དེ་འདི་ལས་ཀྱི། ད་ཧ་ཅང་རྒྱ་ཆེ་བ་དང་གྲངས་མང་བ་དང་གཏིང་ཟབ་པའོ་གསུངས་པ་རེད། ཞེས་གསུངས་གསུངས་རེད། དེ་བཞིན་དུ་ད་ལྟ་སྟོབས་དང་མངའ་ཐང་ནོར་དང་ལོངས་སྤྱོད་ཅི་ཙམ་ཡོད་ཀྱང་འཆི་བའི་གི་དུས་ལ་བབ་པའི་ཚེ་ན་དེ་དག་ལས་ནི་སྐད་ཅིག་རྗེས་སུ་ནི་མི་འབྲང་གསུངས་པ་རེད། ད་ད་ལྟ་ང་རང་ཚོ་གི་འཇིག་རྟེན་གྱི་འཁོར་བ་མི་ཙམ་དུ་མ་ཟད་པའི་གི་རིགས་དྲུག་གིས་བསྡུས་པའི་འགྲོ་བ་འདི་དག་ཐམས་ཅད་ཐོག་མངའ་ཐང་ཡོད་མཁན་ག་ཚད་ཡོད་རེད། ནོར་ལོངས་སྤྱོད་ཡོད་མཁན་ག་ཚད་ཡོད་རེད། ཤེས་ཡོན་དཔལ་འབྱོར་ཡོད་མཁན་ག་ཚད་རེད། བསགས་པའི་རྒྱུ་ནོར་ཡོད་མཁན་ག་ཚད་ཡོད་རེད་དེ། ཡོད་དོ་ཅོག་གི་མ་ལུས་པ་ཐམས་ཅད་ཀྱི་བདག་པོ་འདི་དག་རིགས་དྲུག་པའི་སེམས་ཅན་སུ་འདྲ་ཅིག་དང་འཆི་མི་དགོས་པ་ནི་གང་ཟག་གཅིག་ཀྱང་མེད་པ། ཁ་ཚོན་གོང་ནས་ཚེ་མི་རྟག་པ་ཡིན་པར་བཤད་པའི་ཁྲིད་གོང་སྐབས་སུ་སྐྱེས་པ་ནང་བཞིན་གྱི་འཆི་བ་ངེས་ཅན་ཅན་གྱི་རང་བཞིན་རེད། ནམ་འཆི་ཆ་མེད་ཅན་གྱི་རང་བཞིན་རེད། འཆི་རྐྱེན་ལ་ངེས་པར་མེད་པ་རྣམ་པ་གསུམ་གྱི་ལྡན་པའི་གི་མདོར་ན་མི་སྡོད་འགྲོ་བའི་གི་འགྲོ་བ་ངེས་པའི་མགྲོན་པོ་ཁོ་ན་ཁ་དག་རེད་གསུངས་རེད། ཕྱི་མ་ནི་ཕྱི་མའི་ཡུལ་དུ་འགྲོ་ཞིང་འཆི་བའི་གི་དུས་ལ་བབ་པ་དེ་བའི་ཚེ་ན་ནི་བསགས་པའི་གི་རྒྱུ་ནོར་ཡོད་ཀྱང་ཁ་བཀོད་པ་ཙམ་དུ་ཁྱེར་ས་དང་རྗེས་སུ་འབྲང་རྒྱུ་ནི་མེད། འོ་དེ་བཞིན་དུ་སྟོབས་རྒྱ་མངའ་ཐང་ལུས་ལོངས་སྤྱོད་དཔལ་འབྱོར་ལང་ཚོ་སོགས་ཅི་ལྟར་ཡོད་ཀྱང་ཐོབ་རྒྱ་མངའ་ཐང་སོགས་ཅི་ཡོད་ཀྱང་ད་རྗེས་སུ་ནི་མི་འབྲང་གསུངས་རེད། ད་རང་གི་རྗེས་སུ་འབྲང་སྟེ་ངོ་མ་ཁུར་རྒྱུ་ཡོད་པ་འདོད་ན་ཀྱང་ཁུར་རྒྱུ་འབའ་ཞིག་པ་ཅིག་གི་མི་འདོད་ཀྱང་ཁུར་རྒྱུ་ཡོད་པ་འབའ་ཞིག་པ་ཅིག་གི་ད་དེ་ག་རེ་རེད་ཟེར་ན་རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་རྣམས་ཀྱིས་དུས་ད་ལྟའི་བར་དུ་ལ་ཡོངས་སུ་བསགས་ཟིན་པའི་དགེ་སྡིག་ཅན་གྱི་ལས་འདི་རང་རེད་གསུངས་རེད། དགེ་བ་བཅུ་གིས་བསགས་པའི་གི་ལས་དང་སྡིག་པ་མི་དགེ་བ་བཅུ་བསགས་པའི་གི་ལས་དེའི་ལས་དགེ་སྡིག་རྣམ་པ་གཉིས་པོ་འདི་ཁོ་ན་དེ་འདོད་ཀྱང་ཁུར་རྒྱུ་འདི་གཅིག་པོ། མེད་ཀྱང་འདི་ཁུར་རྒྱུ་འདི་གཅིག་པོ། ཁུར་རྒྱུ་འདི་གཅིག་པོ་མ་གཏོགས་མེད་པའི་རྒྱུ་མཚན་འདི་ཁོ་ནས་ཕྱི་མའི་གི་ལུས་ལ་ཡུལ་དུ་སླེབས་ཚར་བའི་གི་དུས་སུ་སྐབས་དེ་དུས་ཕན་མཁན་བྱས་ན་ཡང་དགེ་སྡིག་གཉིས་ཀྱི་ལས་འདི་རེད། གནོད་མཁན་བྱས་ན་ཡང་དགེ་སྡིག་གཉིས་ཀྱི་ལས་འདི་རེད་མ་གཏོགས་གྱུར་པའི་གི་སྐབས་དེ་དུས་རྗེས་སུ་འབྲང་པ་སུ་ཡང་མེད་དུས་གང་ཕྱི་ལ་གནོད་བྱེད་གྱུར་པའི་གི་སྡང་བ་བྱེད་པའི་དགྲ་གིས་མི་གནོད། གནོད་པར་བྱེད་པའི་བགེགས་ཀྱིས་མི་གནོད། བར་དུ་གཅོད་པའི་རྐྱེན་གྱིས་མི་གནོད། གནོད་པ་ཐམས་ ཅད་ཀྱི་དགྲ་ཚ་བའི་དུས་སྐབས་ཅིག་སླེབས་ཟིན་པ་ཅན་གྱི་རེད། འཆི་བ་བར་དོ་ལ་སླེབས་ཟེར་བའི་དུས་སྐབས་དེ་ན། དེའི་ནང་གི་ཅིག་ཕན་པ་བྱེད་པའི་ཕ་གིས་མི་འགན། མ་གིས་མི་ཤོག་གཉེན་ཉེ་རིང་གིས་མི་ཐུབ། རྒྱུ་རྫས་དཔལ་འབྱོར་ལུས་ལོངས་སྤྱོད་ལ་སོགས་པ་ཅི་ལྟར་ཡོད་པ་ཐམས་ཅད་ཀྱི་ཕན་པའི་གོ་སྐབས་ཐམས་ཅད་དུ་དགྲ་ཚ་བ་ཅན་ནི་ཕན་བཏགས་པ་ཐམས་ཅད་ཕན་གནོད་ཐམས་ཅད་དུ་དགྲ་ཚ་བ་ཅན་གྱི་རེད། ད་ཕན་གནོད་བྱེད་པ་པོ་དེ་སུ་རེད་ཟེར་ན་རང་གིས་བྱས་པའི་ལས་དགེ་སྡིག་གཉིས་པོ་འདི་གཅིག་པོ་རེད། འདི་གཉིས་ཀྱི་ཕན་གནོད་གཉིས་ལ་ད་ཡང་མ་འདྲ་བའི་གི་རྒྱུ་མཚན་ཅན་གྱི་ཡིན་པ་ཡིན་དུས་ཙ་ནས་དགེ་བའི་གི་ལས་ཅིག་ཡོད་ན་རང་ཕན་རང་གིས་བྱས་ནས་འོ་ཕན་པ་ཡོད་པ་100%། ཕན་པའི་ལམ་དང་ཕན་པའི་བདེ་བའི་འབྲས་བུ་ལ་སྤྱོད་རྒྱུ་ཡོད་པ་འབའ་ཞིག་པ་ལ་བསླུ་བ་མེད་པ་ཅན་གྱི། འོ་གནོད་བྱེད་མཁན་གྱི་རང་དང་རྒྱུད་གཅིག་ཏུ་བྱས་པའི་གང་ཟག་སྔ་མ་དག་གིས་ཡོངས་སུ་བསགས་ཟིན་པའི་གི་སྡིག་པ་མི་དགེ་བ་ཅིག་ཡོད་ན་འོ་གནོད་མཁན་དེ་གཅིག་པོ་ཅིག་གིས་དེའི་གནོད་པ་འབའ་ཞིག་པ་ཅན་གྱི། འོ་དེ་འདྲའི་ཅན་གྱི་རང་གི་རེད་དེ་ཡོད་རེད་གསུངས་རེད། འདི་དགེ་སྡིག་ཁོ་ན་རང་གི་རྗེས་སུ་འབྲངས་ནས་དེ་བས་དབང་གིས་འཁོར་བའི་གི་དེ་ནི་ཅིག་དགེ་བ་འདྲ་པོ་ཕྲན་བུ་རྟོགས་བྱས་ན། རང་གི་དང་རྒྱུད་གཅིག་ཏུ་བྱས་པའི་གང་ཟག་སྔ་མ་རྣམས་ཀྱིས་ཡོངས་སུ་བསགས་པའི་གི་དགེ་བ་བཅུ་ལ་སོགས་པ་ཕྲན་བུ་ཡོད་ན་ནི་ཁ་ཚང་གོང་ནས་ཞུས་པ་ནང་གི་རྣམ་སྨིན་གྱི་འབྲས་བུ་མཐོ་རིས་རྣམ་པ་གསུམ་སྟེ་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་གང་རུང་སྐྱེ་འགྲོ་གི་རེད་གསུངས། འོ་ འོ་དེ་མ་ཡིན་པ་ཅིག་མི་དགེ་བཅུ་ཡོངས་སུ་བསགས་བཞག་པའི་གི་དགེ་བ་སྡིག་པ་ལས་སྡིག་པའི་ལས་ཅིག་ཡོད་ན་ནི་དེ་ལ་བརྟེན་པའི་སྟོབས་ཀྱིས་འདོད་ཀྱང་རུང་མི་འདོད་ཀྱང་རུང་དེ་ནི་ཆེ་བས་ནི་དམྱལ་བ། འབྲིང་བས་ནི་ཡི་དྭགས། ཆུང་ངུ་ཞིག་ནི་དུད་འགྲོ་སྟེ་ངན་སོང་གསུམ་གྱི་རྣམ་སྨིན་གྱི་འབྲས་བུ་ལ་སྤྱོད་རྒྱུ་འབའ་ཞིག་པ་ཅན་གྱི་གནས་སྐབས་དེ་འདྲའི་ཐུག་བསྡད་ཡོད་པ་རེད་གསུངས་རེད། དེ་ཡིན་དུས་དེ་ནི་གནས་རིས་མཐོ་དམན་གྱི་འཁོར་བའི་ནང་ལོགས་འདིར་འཕེན་པ་ཡིན་ཏེ་གསུངས་རེད། དེ་ཡིན་ཚུལ་དེ་ཡང་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་དྲོན་མོའི་ནང་ནས་གསུངས་པའི་གི་ལུང་དུ་བཞག་པ་རེད། རྒྱལ་པོ་ལ་གདམས་པའི་མདོ་ལས་གསུངས་རེད། རྒྱལ་པོ་ལ་བཀའ་སྩལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། དུས་གཅིག་ཉིད་དུ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་བཤེས་རྣམས་རྗེས་མི་འབྲང་། སྐྱེས་བུ་དག་ནི་གང་ནས་གར་འགྲོ་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཞེས་གསུངས་གསུངས་པ་རེད། དུས་གཅིག་ཉིད་དེ་གསུངས་ཏེ་རྒྱལ་པོ་ཆེན་པོ་མཐོ་སྲིད་པའི་རྩེ་མོ་དང་ཁམས་གསུམ་པ་ལ་བདག་པོ་བྱེད་ཐུབ་མཁན་ལྟ་བུ་དང་གླིང་བཞི་ཀ་ལ་དབང་བ་བྱེད་པའི་རྒྱལ་པོ་ལྟ་བུ་ཅན་གྱི་དབང་ཆ་ཆེན་པོ་དཔལ་འབྱོར་ལོངས་སྤྱོད་ཅན་གྱི་ཡིན་ན་ཡང་། ཁྱོད་དུས་གཅིག་ཉིད་དེ་ཚེ་དུས་ལ་བབ་སྟེ་འཆི་བའི་དུས་ལ་བབ་ཚར་བ་དེའི་ཚེ་ན། ཤི་རྒྱུ་འབའ་ཞིག་པ་རེད་མ་གཏོགས་སུ་གཅིག་གིས་ཁྱོད་ཤི་མི་བཅུག་ནས་བཟུང་བྱ་ཤོར་མ་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། ཤི་བའི་དུས་ལ་བབ་ཚར་བ་དེའི་ཚེ་ན་ནི་ཁྱོད་ལ་ཅི་ལྟར་ཡོད་པའི་གི་ཁམས་གསུམ་དང་གླིང་བཞི་ལ་དེ་ནི་བཀང་ཐུབ་མཁན་ཅིག་གི་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་དེ་དབང་ཆ་ཁྱོད་ལ་ཡོད་པ་ཅན་གྱི་ཡིན་ཀྱང་ཁྱོད་ཀྱི་རྗེས་སུ་ནི་འབྲང་རྒྱུ་ཅན་གྱི་གི་ཁ་གི་སྐུད་པ་ཙམ་ཡང་རྗེས་སུ་ནི་འབྲང་གི་མ་རེད། མཛའ་བཤེས་གཉེན་ཉེ་འབྲེལ་ལ་སོགས་པ་ཁམས་གསུམ་ཐམས་ཅད་ཁྱོད་ཀྱི་མཛའ་བཤེས་རེད་དུ་ཡོད་ན་ཡང་གང་སྐྱེ་རྒྱུ་ཁྱོད་ཀྱི་ཤ་ཤོར་མ་བྱེད་མཁན་འགན་དཔུང་གཉེན་བྱེད་མཁན་ཁྱོད་ཀྱི་སྐུ་སྲུང་ཚུལ་དུ་བྱས་ནས་ཁྲིད་ས་ཡོད་མ་རེད་གསུངས་རེད། རྗེས་སུ་མི་འབྲང་གསུངས་རེད། ཁྱེད་རང་ནི་ཚེ་གཅིག་རྒྱལ་པོ་ཆེན་པོ་ཇི་ལྟ་བུ་ཅན་གྱི་ཡིན་ན་ཡང་སྐྱེས་བུ་དག་ནི་གང་ནས་གར་འགྲོ་རྒྱུ་ད་ལྟ་མཐོ་རིས་མིའི་ལུས་རྟེན་ནས་བཟུང་དེ་ལ། རྒྱལ་པོ་ཆེན་པོ་ཁྱོད་ལ་ཡང་ན་བསགས་པའི་གི་དགེ་བ་དེ་སྟོབས་དེ་ཆེ་ན་ནི་གར་འགྲོ་གི་རེད་ཟེར་ན་ནི་ཡང་བསྐྱར་ཡང་ལྷ་མཐོ་རིས་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་གང་རིགས་ཚུར་ལ་འོང་རྒྱུ་རེད། འོ་ན་རྒྱལ་པོ་ཆེན་པོ་ཁྱེད་རང་གི་བསགས་ཟིན་པའི་གི་སྡིག་པ་མི་དགེ་བ་དེ་སྟོབས་དེ་ཡོངས་སུ་ཆེ་ན་ནི་ངན་སོང་གསུམ་དུ་དམྱལ་བ་ཡན་ཆོད་ལ་ཁྱོད་འགྲོ་རྒྱུ་རེད། འགྲོ་དགོས་རྒྱུ་རེད་མ་གཏོགས་གཞན་ཁྱོད་མི་འགྲོ་འདུག་ས་གང་ཡང་ཡོད་མ་རེད་ཟེར། གང་ནས་གང་ན་འགྲོ་ན་ཡང་ཁྱོད་ཀྱིས་བྱས་ཟིན་པའི་གི་ལས་དེ་ནི་ཁྱེད་རང་གང་ལ་སོང་པ་ལ་ལུས་ཀྱི་རྗེས་སུ་གྲིབ་མ་འབྲངས་པ་བཞིན་དུ། ཁྱོད་ཀྱིས་བསགས་ཟིན་པའི་གི་ལས་དགེ་སྡིག་གཉིས་པོ་དེ་ནི་བྱས་པའི་ཚེ་ལ་ཆུད་མི་ཟ་བ་དང་མ་བྱས་པ་དང་འཕྲད་མི་སྲིད་པའི་ཚུལ་དུ་བྱས་ཏེ་གང་བྱས་ཚད་ཐམས་ཅད་ལུས་གྲིབ་མ་བཞིན་དུ་རྗེས་སུ་འབྲངས་ཏེ་སླེབས་ཀྱི་རེད་ལ། བདེ་སྡུག་གི་ལམ་ཁའོ་དེས་བཟོ་གི་རེད། ཁྱོད་ཀྱི་འཚོ་བ་བདེ་སྡུག་གཉིས་པོ་དེ་ལ་བརྟེན་ནས་སྤྱོད་རྒྱུ་ཅིག་ཁོ་ན་འབའ་ཞིག་པ་རེད་གསུངས་རེད་ཞེས་གསུངས། སྟོན་པ་བཅོམ་ལྡན་འདས་ཀྱིས་བཀའ་ཡོངས་སུ་སྩལ་ཏེ་རྒྱལ་པོ་དག་ལ་གསུངས་པ་རེད། རྒྱལ་པོ་བསྟན་པའི་མདོ་ལས་གསུངས་པ་རེད། རྒྱུ་མཚན་དེས་ན་ད་ལྟ་དགེ་སྡིག་གི་ནི་ལས་བྱས་པ་ལ་འཕྲལ་དུ་དེ་བས་ཀྱི་འབྲས་བུ་འདི་དང་འདིའོ་ཞེས་མི་ངེས་ཀྱང་གསུངས་རེད། པའི་གི་ལས་དགེ་སྡིག་གཉིས་པོ་བྱས་པའི་གི་འབྲས་བུ་བདེ་སྡུག་ཟེར་བ་དེ་གཟུགས་ཀྱི་རང་བཞིན་གྱི་དངོས་སུ་གྲུབ་བསྡད་པ་ཅན་གྱི་གཟུགས་འདི་ལ་བརྟེན་ནས་འདི་བྱུང་བ་དང་གི་མ་ལས་བུ་སྐྱེས་པ་ལྟ་བུ་ཅན་གྱི་གཟུགས་ཅན་གཅིག་གི་རང་བཞིན་དུ་མེད་པའི་རྒྱུ་མཚན་གྱིས་ང་རང་ཚོ་གི་ཅིག་ལམ་སང་མིག་གིས་བལྟས་ན་ལས་རྒྱུ་འབྲས་ཟེར་མཁན་མིག་གིས་མཐོང་རྒྱུ་ཡོད་པ་ཅན་གཅིག་དང་ལམ་སང་གཅིག་གིས་ཤེས་ཐུབ་པ་ཅན་གྱི་འདི་བདེ་སྡུག་གི་འབྲས་བུ་གང་ཡིན་པ་ཐམས་ཅད་ལས་ག་རེ་གི་རྒྱུ་ཡིན་པ་རྒྱུ་གང་ལ་བརྟེན་ནས་བྱུང་ཡིན་པ་སོགས་གསལ་པོ་ཞིག་ཏུ་ལམ་སང་ལམ་སང་འཕྲལ་དུ་ཤེས་ཀྱི་མ་རེད། མཐོང་གི་མ་རེད། གོ་མཐོང་རྒྱུ་ཅན་གྱི་གཟུགས་མ་རེད་པ། ཐོས་རྒྱུ་ཅན་གྱི་སྒྲ་མ་རེད་པ་གསུངས་པ་རེད། དེ་ཡིན་ན་ཡང་ཁྱོད་ཀྱིས་བྱས་ཟིན་པའི་གི་དགེ་བ་སྡིག་པ་ག་རེ་ཡོད་པ་ཐམས་ཅད་དེ་ཆུད་མི་ཟ་བར་རང་རྒྱུད་རྣམ་སྨིན་གྱི་འབྲས་བུ་གི་ཚུལ་དུ་མྱོང་དགོས་པ་དེ་ནི་འབའ་ཞིག་པ་རེད་དེ་ཡོད་རེད་གསུངས་རེད། ནམ་ཡང་ཆུད་ཟོས་སུ་མི་འགྲོ་མི་འགྱུར་བ། ཚོགས་ཤིང་དུས་ལ་བབ་པའི་གི་ཚེ་ན་རང་རང་གི་ཉམས་སུ་མྱོང་བར་འགྱུར་ཏེ་གསུངས་ཏེ། ལས་རྒྱུ་འབྲས་ཀྱི་རྒྱུ་ཡོངས་སུ་ཟིན་པ་རྒྱུ་བཏབ་པ་སྔོན་དུ་འགྲོ་ཟིན་ནས། དེ་ནི་རྒྱུ་དུས་སུ་རྒྱུ་བཏབ་པ་ཟེར་རྒྱུ་ཞེས། རྒྱུ་བསགས་པ་དང་བྱས་པ་སྔོན་དུ་འགྲོ་ཚར་དུས་ཙམ་ནས་དེ་ནི་རྒྱུ་དུས་སུ་བྱས་ཚར་རྒྱུ་ཅན་དེ་ལ་བརྟེན་ནས་འབྲས་བུ་སྨིན་པའི་གི་དུས་ལ་བབ་པའི་ཚེ་ན་ནི་སྨིན་རྒྱུ་རང་རེད་གསུངས་པ་རེད། དཔེར་ན། ང་རང་ཚོ་དཔྱིད་ཀྱི་དུས་སུ་ལ་ས་བོན་ས་འོག་ལ་བཅུག་སྟེ་ཞིང་ཁ་རྨོ་བརྐོ་སོ་ནམ་ཡོངས་སུ་བྱས་པ་ལ་བརྟེན་ནས་སྟོན་ཐོག་སྟོན་གྱི་དུས་སུ་ནི་འབྲས་བུ་སྨིན་པའི་གི་དུས་ལ་བབ་པའི་ཚེ་ན་ལོ་ཏོག་གི་འབྲས་བུ་འདོད་ཀྱང་ར་མི་འདོད་ཀྱང་ར་དེ་སྐྱེ་བར་གྱུར་པ་དང་སྨིན་པར་གྱུར་པ་དཔེ་ཇི་ལྟ་བ་དེ་བཞིན་དུ་ཡིན་དུས། ང་རང་ཚོ་ད་ལྟ་རྒྱུ་དུས་དཔྱིད་ཀྱི་དུས་ཚོད་ལྟ་བུ་ཅིག་དཔྱིད་ཀ་གི་དུས་སུ་ལ་ཞིང་རྨོ་བརྐོ་སོ་ནམ་བྱེད་པའི་དུས་ནང་བཞིན་ཅན་གྱི་དགེ་སྡིག་གཉིས་པོ་དེ་གི་ལས་དེ་ཚུར་བསགས་པའི་དུས་སུ་ལ་བསགས་ཚར་གི་རྨོ་བརྐོ་སོ་ནམ་དེ་བྱས་ཚར་སོང་ན། མ་འོངས་པ་ན་འབྲས་བུ་རྣམ་སྨིན་གྱི་ལོ་ཏོག་དེ་ནི་མཐོ་རིས་གསུམ་གྱི་འབྲས་བུ་སྨིན་དགོས་ཀྱི་ཡོད་ན་ཡང་སྨིན་རྒྱུ་འབའ་ཞིག་པ་ཅིག་ངན་སོང་གསུམ་གྱི་འབྲས་བུ་ལ་མྱོང་དགོས་ཀྱི་ཡོད་ན་ཡང་ལས་དེ་བྱས་ཟིན་པའི་གི་འབྲས་བུ་དེ་ནི་ཆུད་མི་ཟ་བ་ཅན་དུ་རང་གི་ཉམས་སུ་མྱོང་བ་ཅན་གྱི་ཡིན་དུས། དེ་ནི་རྒྱུ་དུས་སུ་བསགས་པ་སྔོན་དུ་འགྲོ་ཚར་དུས་འབྲས་བུ་སྨིན་པའི་གི་དུས་སུ་འབྲས་བུ་མྱོང་བ་འབའ་ཞིག་པ་དེ་ལ་བསླུ་རྒྱུ་འདྲ་པོ་དང་ཆུད་ཟོས་སུ་འགྱུར། རྩ་ནས་སྲིད་ཀྱི་མ་རེད་གསུངས་པར་ཉམས་སུ་མྱོང་བར་འགྱུར་ཏེ། དེ་ཡིན་པ་དེ་ཡང་སྟོན་པ་རྫོགས་པའི་སངས་རྒྱས་ཉིད་ཀྱི་ཞལ་ནས་གསུངས་པའི་གི་ལུང་རེད། སྒྲུབ་བྱེད་ཀྱི་ལུང་རྣམ་དག་མདོ་སྡེ་ལས་བརྒྱ་པ་ལས། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཀྱི་དུས་ལ་བབ་པ་ན། འབྲས་བུ་སྨིན་པ་ཉིད་དུ་འགྱུར། འབྲས་བུ་ཉིད་དུ་སྨིན་པར་འགྱུར་ཞེས་དང་གསུངས་པ་རེད། དེ་ཡིན་དུས་ལུས་ཅན་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཀྱི་ཚེ་རབས་ཐོག་མ་མེད་པ་ནས་དེ་རིང་ཉི་མ་འདི་ལ་ཐུག་གི་བར་དུ་ལ་དགེ་དང་མི་དགེ་སྣ་ཚོགས་དེ་བསགས་དགོས་པའི་གི་ལས་ཡོད་དོ་ཅོག་ཐམས་ཅད་དེ་མ་འོངས་པ་ན་བསྐལ་པ་བརྒྱ་ཕྲག་དང་སྟོང་ཕྲག་བར་དུ་ལ་ཡང་ནི་ཁྱོད་ཀྱིས་བྱས་པའི་གི་ལས་དེ་ནི་ཆུད་ཟ་སྟེ་ཅིག་རུལ་འགྲོ་རྒྱུ་དང་བོར་འགྲོ་རྒྱུ་འདྲ་པོ། བརླག་འགྲོ་རྒྱུ་འདྲ་པོ། ཡལ་འགྲོ་རྒྱུ་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད་གསུངས་རེད། ཡང་ན་ལས་དེ་ཟད་བྱེད་གྱུར་པའི་རྒྱུ་གཉིས་རེད། རྒྱུ་ག་རེ་རེད་ཟེར་ན། ཡང་ན་ཁྱོད་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ཡོངས་སུ་འབྱིན་ཚར་ནས། རྣམ་སྨིན་གྱི་འབྲས་བུ་ཡོངས་སུ་འབྱིན་པའམ་རང་གིས་རང་གི་སྤྱོད་ཚར་ནས་དེའི་སྟོབས་ཀྱི་སྒོ་ནས་རྒྱུ་བསགས་པའི་གི་ལས་དེ་དེ་ནི་ཟད་དགོས་ཀྱི་ཡོད་རེད། ཡང་ན་རྣམ་སྨིན་གྱི་འབྲས་བུ་མ་འབྱིན་པའི་སྔ་རོལ་ནས་ནི་ཁྱོད་ཀྱི་ལས་དེ་བསགས་སྦྱང་སྤེལ་གསུམ་བྱེད་བྱེད་གྱུར་པའི་གི་དགེ་བ་སྟོབས་ཆེན་ལ་སོགས་པ་དེ་འདྲའི་འཕྲལ་སྟོབས་ཀྱིས་དེ་ནི་ཡང་ན་སྡིག་པའི་ལས་དེ་ཟད་དགོས་ཀྱི་ཡོད་རེད། ཡང་ན་སྡིག་པ་ཧ་ཅང་གི་ཚབས་ཆེ་བྱས་ཟིན་པའི་རྒྱུ་མཚན་གྱིས་ཁྱོད་ཀྱིས་བསགས་ཟིན་པའི་གི་དགེ་རྩ་དེ་ཟད་ཀྱིས་ཉམས་དགོས་ཀྱི་ཡོད་རེད། དེ་འདྲའི་གི་ཉམས་བྱེད་གྱུར་པ་གི་རྒྱུ་དང་ཡང་ན་རང་གི་འབྲས་བུ་སྨིན་པ་གཉིས་པོ་གང་རུང་མ་ལྟོས་པ་ལ་བསྐལ་པ་བརྒྱ་ཕྲག་མི་དགོས་ཁྲི་ཕྲག་འབུམ་ཕྲག་ཇི་ལྟར་གནས་ཀྱང་དེ་ནི་རང་གིས་བྱས་པའི་ལས་རྣམས་ཆུད་མི་ཟ་ཞིང་མ་བྱས་པ་དང་འཕྲད་མི་སྲིད་པའི་གི་ཚུལ་དུ་བྱས་ཏེ་དེ་ཆུད་མི་ཟ་བ་འབའ་ཞིག་པ་རེད་གསུངས་རེད། འབྲས་བུ་སྨིན་པ་དང་འབྲས་བུ་ལ་ལོངས་སྤྱོད་པའི་གི་དུས་ལ་བབ་ཚར་བ་ན། འབྲས་བུ་ཉིད་དུ་ལོངས་སྤྱོད་རྒྱུ་འབའ་ཞིག་པ་རེད་མ་གཏོགས་གྱུར་པའི་གི་དེ་ནི། དེ་ལ་གཟུ་ས་བྲོས་ས་འདོད་དུ་ཟེར་ནས་དང་དུ་བླང་ག་ཆོག་ཆོག་ཅིག་ཏུ་མི་འདོད་དུ་ཟེར་ནས་ལྐོག་འགྲོ་དང་གཟུ་འགྲོ་ས་ཅན་གྱི་དེ་འདྲའི་གནས་སྐབས་མེད་པ་ཅན་གྱི་རེད་གསུངས་པ་རེད་ཞེས་དང་། དེ་ནང་གི་ཡོན་ཏན་རིན་པོ་ཆེའི་མཛོད་ལས་གསུངས་ཏེ། ད་ལྟ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་པ་རེད། དཔེར་ན་ས་ལ་མཐོན་པོར་གཤེགས་པའི་མཁར་ལྡན་གྱི། གྲིབ་མ་རེ་ཞིག་ལྟ་བར་མི་མངོན་ཡང་། ལུས་ཅན་དག་དང་འདི་འདྲ་སྤངས་པ་བཞིན། ཚོགས་ཀྱི་དུས་ལ་བབ་ཚེ་ལྷག་པར་མངོན། ཞེས་གསུངས་གསུངས་རེད། དཔེ་འདྲ་བོ་ཆ་བཞག་དགོས་པ་ཡིན་ན། བྱ་ནམ་མཁའ་ལ་འཕུར་བསྡད་པའི་གི་བྱ་རྒོད་པོ་དང་ཁྱུང་ཆེན་ལྟ་བུ་དེ་སོགས་ཐམས་ཅད་སྟེང་ནམ་མཁའི་སྟེང་དུ་ལ་འཕུར་འགྲོ་བ་དེ་བའི་ཚེ་ན། རང་གི་ལུས་དེ་ཡོད་པར་ཚོར་ཀྱང་ལུས་དེ་ལ་གྲིབ་མ་ཡོད་པ་དང་མཐོང་གི་མ་རེད་གསུངས་རེད། ལུས་ལ་གྲིབ་མ་ཡོད་པ་རེད་ལ་ལུས་ག་སོང་ལ་གྲིབ་མ་རྗེས་སུ་འབྲངས་ཏེ་ཡོད་རེད། དེ་ཡིན་ན་གྲིབ་མ་དེ་དེ་དུས་མཐོང་གི་མ་རེད། མི་མཐོང་བའི་རྒྱུ་མཚན་དེ་གྲིབ་མ་མཐོང་ས་ཞེས་པའི་སྟེང་གི་ས་གཞི་ཐག་རིང་དུ་གྱུར་སོང་བ་ཅིག་དང་ས་གཞི་ལས་ཡར་ནམ་མཁའི་སྟེང་ལ་འཕུར་ཐེངས་འཁོར་སོང་བའི་རྒྱུ་མཚན་གྱིས་ལུས་ལ་གྲིབ་མ་ཡོད་པ་མཐོང་གི་མ་རེད་གསུངས་རེད། གྲིབ་མ་རེ་ཞིག་ལྟ་བ་མི་མངོན་གསུངས་རེད། དེ་མི་མཐོང་བའི་སྐབས་སུ་དང་ང་གི་ལུས་འདི་ལ་གྲིབ་མ་རྩ་ནས་གྲིབ་མ་ཡོད་ས་མ་རེད་བསམ་ཆོག་གི་རེད་དེ། དེ་གྲིབ་མ་མཐོང་མ་ནུས་པ་རེད་མ་གཏོགས་སྐབས་དེ་དུས་གྲིབ་མ་མེད་པ་མ་རེད་གསུངས་རེད། དཔེ་དེ་ནང་གི་ང་རང་ཚོ་ད་ལྟ་གསོན་པའི་དུས་སུ་བདེ་སྡུག་སྣ་ཚོགས་ལ་སྤྱོད་ནས་འགྲོ་བཞིན་པའང་སྤྱོད་བཞིན་པ་འདི་འདྲའི་གནས་བསྡད་པའི་སྐབས་སུ་རང་གི་དགེ་བ་བྱས་པའི་འབྲས་བུ་དེའོ་དེ་ནི་མེད་པ་ནང་བཞིན་ཅན་གྱི་ཡོད་ཡོད་པ་100%་རེད་དེ་ཡོད་པ་མཐོང་ཐུབ་ཀྱི་ཡོད་མ་རེད། སྡིག་པ་བྱས་པའི་གི་འབྲས་བུ་སྡུག་བསྔལ་ཡོད་པ་འབའ་ཞིག་པ་རེད་དེ་ཡིན་ནའང་སྐབས་དེ་དུས་མཐོང་ཐུབ་ཀྱི་མ་རེད་གསུངས་པ་རེད། དཔེར་ན་ནམ་མཁའ་བྱ་ནམ་མཁའ་ལ་འཕུར་བཞིན་པའི་སྐབས་ཀྱི་ལུས་ཀྱི་གྲིབ་མ་ཡོད་ཀྱང་མི་མངོན་པ་ལྟ་བུ་ཞིག་རེད་གསུངས་རེད། ཉི་མ་གཅིག་ལ་ནམ་མཁའ་ནང་ལ་གི་བྱ་རུ་ག་ཚོད་འཕུར་ཚད་ཐམས་ཅད་དེ་ས་གཞི་ལ་མི་བབས་ནས་འགྲོ་དགོས་ས་འཕུར་དགོས་ས་ཅི་ཡོད་མ་རེད། ཉི་མ་གཅིག་ལ་བབས་རྒྱུ་རང་རེད་ས་ཡི་སྟེང་དུ། ས་ཡི་སྟེང་དུ་ཁྱོད་ཀྱི་བྱ་ཡི་ལུས་དེ་ག་དུས་མར་བབས་ན། སྐབས་དེ་དུས་ལུས་ལ་གྲིབ་མ་ཡོད་པའང་གསལ་པོ་བྱས་ནས་ལུས་དང་འདི་འདྲ་མེད་པའི་ཚུལ་དུ་མཐོང་འོང་གི་འདུག་བ་གསུངས་པ་རེད། ལུས་ས་ལ་བབས་པ་དང་མཉམ་དུ་གྲིབ་མ་ཡང་མཐོང་འོང་བ། དཔེ་ཇི་ལྟ་བ་དེ་བཞིན་དུ། ང་རང་ཚོ་སེམས་ད་དགོང་འདི་ལ་བསྡད་བཞིན་པའི་གི་སྐབས་ནམ་མཁའི་ནང་འཕུར་བཞིན་པ་ལྟ་བུར་ཕྱི་མ་བར་དོའི་ཡུལ་ལ་སླེབས་ནས་ལས་དགེ་སྡིག་གི་གྲངས་ཤེས་བྱེད་པའི་གི་དུས་སུ་དེ་ས་ལ་བྱ་ས་ལ་བབས། ས་ལ་བབས་ཟིན་པ་ལྟ་བུ་ཅན་གྱི་སྐབས་དེ་དུས་ཡིན་དུས། འོ་ད་དེ་དུས་དགེ་སྡིག་གྲངས་ཤེས་བྱེད་པའི་དུས་དེའི་ཚེ་ན་རང་གི་སྔོན་བྱས་དགོས་པའི་གི་ངོ་མ་གི་དེ་ནི་ག་རེ་ཟེར་དགོས། དགེ་སྡིག་གཉིས་ཀྱི་ལས་དང་ལས་གཉིས་ཀྱི་རྒྱུ་འབྲས་གཉིས་པོ་དེ་ནི་ཆུད་ཟོས་སུ་མ་སོང་པ་དེ་གསལ་པོ་བྱས་ནས་མཐོང་འོང་རྒྱུ་ཅིག་དང་གསལ་པོ་བྱས་ནས་ཉམས་སུ་མྱོང་འོང་རྒྱུ་ཅན། འོ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས། ལྷག་པར་མངོན་ཞེས་གསུངས་གསུངས་རེད། དཔེར་ན་བྱ་ནམ་མཁའ་འཕུར་བ་ན་ནམ་མཁའི་གི་དབྱིངས་མཐོན་པོར་ཕྱིན་ཟིན་པའི་གི་རྒྱུ་མཚན་གྱིས་ཕྱིན་པའི་ཚེ་ན་བྱ་ཡི་ལུས་ལ་གྲིབ་མ་ཡོད་རེད་དེ་ཡི་གྲིབ་མ་ཡོད་ཀྱང་མཐོང་ཐུབ་ཀྱི་མ་རེད་གསུངས། མི་མངོན་པ་ལྟར་སྣང་ཡང་། གྲིབ་མ་མེད་པ་ནི་མ་རེད། དེ་དུས་ཡོད་རེད་དེ་རང་གིས་མ་མཐོང་བ་ཙམ་གྱིས་རེད། མཐའ་གང་དུ་ས་གི་དེ་ལ་མར་བྱ་དེ་བབས་འོང་པ་དེའི་ཚེ་ན་གྲིབ་མ་རྗེས་ནས་མཐོང་ཐུབ་པའི་རྒྱུ་མཚན་ལ་བརྟེན་མཐོང་འོང་གི་འདུག་བ་གསུངས་རེད། གྲིབ་མ་དེ་ནི། དེར་ནག་ཧྲིལ་གྱིས་འོང་བ་ལྟར་དགེ་སྡིག་གི་ནི་ལས་བྱས་པ་ཐམས་ཅད་འཕྲལ་དུ་བྱས་ཚར་བ། ད་ལྟ་དགེ་བ་བྱས་པ་ཙམ་གྱིས་ནི་དེའི་འབྲས་བུ་བདེ་བ་ལམ་སང་དང་མཐོང་ཐུབ་ཀྱི་མ་རེད། སྡིག་པ་བྱས་ཀྱང་སྡིག་པའི་འབྲས་བུ་དེ་ལམ་སང་ད་ལྟ་དང་མཐོང་ཐུབ་ཀྱི་མ་རེད་དེ། དེ་དགོས། མཐར་དགེ་སྡིག་གཉིས་ཀྱི་གྲངས་ཤེས་བྱེད་པའི་དུས་ཅིག་འོང་གི་རེད། སྐབས་དེ་དུས་རང་གིས་བྱས་པའི་དགེ་སྡིག་གི་ལས་ཐམས་ཅད་ཆུད་མི་ཟ་བ་ཅིག་ནི་གསལ་པོ། བྱ་ཡི་ལུས་ལ་དེ་ནི་གྲིབ་མ་ཡོད་པ་མཐོང་བ་ནང་བཞིན་བྱས་ནས་མཐོང་ཡོང་གི་རེད་བསམ། མཐར་ཅིས་ཀྱང་ནི་རང་གིས་ནི་གཏན་དུ་མི་འོང་བའི་ཐབས་མེད་པ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་དེ་མ་ཟད་པ་དེ་ལས་ཉོན་གྱི་ནི་སྒྲིབ་པ་ཐམས་ཅད་སྤངས་པའི་གི་དེ་ནི་སངས་རྒྱས་དང་དགྲ་བཅོམ་པ་རྣམས་ཡང་ལ་ཡང་དེ་ནི་རྣམས་ཀྱང་ལས་བདག་གིས་བྱེད་དགོས་ན་གསུངས་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བ་ཐམས་ཅད་ལ་ད་རུང་ལས་ཀྱི་ལྷག་མ་མ་སྤངས་པའི་གི་འབྲས་བུ་སྡུག་བསྔལ་སྤྱོད་དགོས་ཐུག་གི་རེད། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ལས་ཀྱི་ལྷག་མ་སྤང་ཡག་མ་བྱས་པའི་གི་རྒྱུ་མཚན་གྱིས་རྣམ་སྨིན་གྱི་སྡུག་བསྔལ་ལ་ད་རུང་སྤྱོད་དགོས་ཐུག་གི་རེད། སངས་རྒྱས་ཚེ་ལས་ཀྱི་སྒྲིབ་པ་ཐམས་ཅད་སྤངས་ཟིན་པའི་གི་སངས་རྒྱས་འཕགས་པ་ཐམས་ཅད་ལ་ད་འབྲས་བུ་སྡུག་བསྔལ་དངོས་སུ་རང་མཚན་པ་དང་མྱོང་རྒྱུ་ཡོད་མ་རེད་དེ། མྱོང་རྒྱུ་ཡོད་པའི་གི་ཚུལ་དེ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་རུང་མི་བྱེད་པའི་གི་གང་ཟག་ཐམས་ཅད་ཀྱི་ངོ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ས་བཅུ་ལས་འདས་ཟིན་མཁན་དུ་སྡིག་པ་མི་དགེ་བ་མཐའ་དག་ཡོངས་སུ་སྤངས་ཟིན་མཁན་རྣམས་ལ་ཡང་།